ཌེ་རེ་སི་ངེད་ཀྱི་ཌེ་རེ་སི་དེ་ཐོབ་པའི་ཀ་ལར། ང་རང་སྙིང་རྗེ་ཤོས་འདི་མཐོང་སོང་། ཡོད་ཚད་པ་ཚོགས་འདུ་འདི་ལོ། སྤི་འོ་འདུག་ང་འདི་ཡོད་ཁོ་ཚོ་བ་ཅེ་རེ་ཅག་ཨོ་ཡ་ཀུན་འདུས་པར་འདུག་བོད་པ་ཡིན་ས་ཀུན་འདུས་པར་རུ་ཤར། འདི་ང་ཚོ་བོད་པ་ག་ཅེ་སྐུ་འགྲོ། འདི་སི་ཊི་ཀར་ཨེ་འདྲ་ག་རེད། ཀྱི་པ། རྐང་པ་ནད་པ་འགྲོ་ན་ཀོ་རི་ཡ་སླེབས་མར། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། Hey guys, welcome back to my YouTube channel. ད་ལྟ་ཊེ་རེན་ལ་སྒུག་དུས་སོལ་ལ་འགྲོ་ཡ་ལ་ཡོ། ང་ཡོ་བསྡད་ས་ནས་ཡོ་སོལ་ལ་འགྲོ་ཡ་ཐག་རིང་བྱས། འདི་ཡོ་ཡ། ད་དེ་རིང་ང་ཚོའི་བརྙན་ཐུང་འདི་ཡོ། རྒྱ་གར་ཟེར་ནས་ད་སི་པེ་སི་ཕིག་ཏུ་ཧར་གོ་ཅིག་མེད། ཨ་ནི་ད་རེན་ཌམ་ཁོ་རང་བཟོས་བཞག་ཡོ། ད་དེ་རིང་ང་ཚོ་ག་པར་འགྲོ་ཡ་ལབ་པ། ད་ལྟ་འགྲོ་ཡ་ཡིན་ན་མིན་ན་ཧ་མ་སོང་། ཆུ་ལོག་ཚད་པ་ཨེ་འདྲ་ཚོགས་འདུག་ར། ད་ལྟ་འགྲོ་དགོས་ན་ཀྱི་ཡང་མཇུག་ལ་འགྲོ་དགོས་ན་ཧ་མ་སོང་། མིག་བསྟན་ཡིན་པི་ལན་པ་བའི་ག་འདྲ་ག་འདྲ་ཆགས་ཀྱི་འདུག་ཆུ་ལོག་འགྲོ་ནི་ཡོ། ད་ད་ལྟ་སི་ཊེ་ཤན་ལ་ཡོད། སོལ་ལ་འགྲོ་ཡ་རེད། ང་ཚོ་སོལ་ལ་འགྲོ་ཡ་ཨེ་འདྲ་ཐག་རིང་པོ་འགྲོ་དགོས་རེད། ད་ད་སི་ཊེ་ཤན་ད་ཆུ་ཚོད་1་ལྷག་འགྲོ་དགོས་འདུག་ཡ། འདི་ག་ལ་བསྡད་ས་རག་མ་སོང་། ད་སི་ཊེན་ཌིང་རེད་ཤག་ལངས་ནས་འགྲོ་ཡ་རེད་ཤག་ཀོ་རི་ཡ་གི་ཁོ་རང་ཝི་ལེཇ་ཞིག་འདུག་ཧ་ནོག་ཝི་ལེཇ་ལབ་ཅིག་འདུག་འོ་འདི་ལ་འགྲོ་ཡ་ཡིན། འོ་འདི་ལ་ག་རེ་འདུག་ལབ་ན་ཁོ་རང་ག་ཅིག་ཊེ་རེ་ཌི་ཤ་ནལ་དུག་ལོག་འགྲོ་ཡོད་ར། ཀོ་རི་ཡ་ཁོ་རང་ག་ཅིག་དུག་ལོག་འགྲོ་ཡོད་མ་རེད། འོ་འགྲོ་གྱོན་འདུག་ཨ་ནི་པར་འགྲོ་རྒྱག་ཨ་ནི་ཡ་མ་ལ་ཝི་ལེཇ་དེ་ཚོ་མིག་ལྟ་ཁང་པ་དེ་ཚོ་མིག་ལྟ་འགྲོ་བྱས་རེད་ཤག་ད་འདི་ལ་སི་པེ་ཤལ་འགྲོ་ད་ཞུ་ཡོད་མ་རེད། ད་ཡིན་ནའི་རང་ཚོ་ལ་ངས་རོབ་ཙམ་སྟོན། ཨ་ནི་གང་བྱུང་བྱུང་བི་ཌི་ཡོ་གང་ཐུབ་ཐུབ་རྒྱག་ག་ཅིག་འབད་བརྩོན་བྱས། སི་ཊེ་ཤན་དེ་ག་ནང་དང་དེ་ནས་ནས་མར་བབས་ར། ད་བྷས་ལ་སྒུག་དགོས་རེད་དེ་ལ་དེ། བྷས་དེ་ནས་ནས་ཁ་ཐུག་འགྲོ་ད། ཧ་ནོག་ཝི་ལེཇ་ལ། གྲོང་གསེབ་འགྲོ་རེད་ད། གྲོང་གསེབ་ལྟ་ག་འགྲོ་ད་ང་ཚོ་ཀོ་རི་ཡ། ཨོ་མ་ནེ་ནོ་ཚེ་པ་ཚ་ལ། ཤི་སོ། ཨེ་འདྲ་ཚེ་པ་ཚོ་ཨ། ཚེ་པ་ཚ་ར་ནས་ས་ལ་ཆུ་ཡོང་དུས། ང་ཚོ་བྷས་སླེབས་སོང་། བྷས་ཆུང་ཆུང་ཅིག་བྷས་ན་མ་འཛུལ་ངེས་ལ་ཡ། ངས་རང་ཚོ་ལ་ཟ་ཏིང་མ་ནི་ལ་ཟ་འོང་དེ་བརྡར་དགོས། བསྡད་ས་བསྡད་ག་འདོད། འདི་ཕར་ཕྱོགས་ལམ་ཁ་གི་ཕར་ཕྱོགས་ཕྱོགས་ཅིག་འགྲོ་ས་འདོད་འདུག་ད་འོང་དེ་ལ་རེན་ཊལ་དུ་དུག་ལོག་དེ་ཚོ་གཡར་རེ་འདུག་ཌི་ཛའིན་དང་འདི་ཚོ་ལྟ་ད་རང་ཚོ་སྙིང་རྗེ་མོ་འདུག་དེ་ནི་ཡ། འདི་པར་དེ་གི་ཝི་ལེཇ་རེད་ཤག་ད་བཊ་ཕར་ཕྱོགས་ཕྱོགས་ལམ་ཁ་གི་ཕར་ཕྱོགས་ཕྱོགས་གཉིས་གཅིག་འདུག་ལ་ས། འོན་དེ་ལ་དུག་ལོག་གཡར་ས་འདུག་དུག་ལོག་རྗེས་ལ་གྱོན་འོ། ད་ང་ཚོ་ཕར་ཕྱོགས་ཕྱོགས་འགྲོ་གི་ར། དུག་ལོག་གྱོན་གཡར་ཞུ་ར། ཨ་ནི་འདི་ཕྱོགས་ཕྱོགས་ད་ད་ང་འགྲོ་ད་འདི་ཕྱོགས་ཕྱོགས་འདི་ཡོ་འདིར་ཤག་ཝི་ལེཇ་རེད་ཤག་ད་ཡང་སྐད་གྲགས་ཨེ་འདྲ་འདི་ཕར་ཕྱོགས་ཕྱོགས་སྐད་གྲགས་ཚ་ཡོད། ད་འདི་གི་བཟོ་ལྟ་དེ་ད་ཁང་པ་བཟོ་ལྟ་ཁོ་ཚོ་གི་ཅིག་ཨེ་འདྲ་ད་ཁོ་ཚོ་གྲོང་གསེབ་ཀོ་རི་ཡ་ཀོ་རི་ཡན་འདི་ཚོ་ཅིག་གྲོང་གསེབ་ཁང་པ་ཨེ་འདྲ་རུ། ད་ང་ད་ལྟ་འབྱུང་ཁུངས་ནང་འགྲོ་བར་ད་འབྱུང་ཁུངས་ནང་ཨིན་ཊར་ཡོ། ཨི་ཊ་ཝོན་ཨི་ཊ་ཝོན་ནང་འགྲོ་ཨི་ཊ་ཝོན་ལ། འབྱུང་ཁུངས་ནང་སྟོན་འོང་ངེད་རང་ཚོ་ལ། གསང་སྤྱོད་ད་ད། སྙིང་རྗེ་མོ་འདུག་ད་དེ་ནས་ནས་འདིར་ལམ་ཁ་ཧ་ནོག་ཝི་ལེཇ། ད་དེ་ནས་ནས་འདིར་ནང་ལོགས་འཛུལ་ཤག་དགོན་པ་ཊེམ་པལ་ནང་ལོགས་འཛུལ་ས། དེ་ནས་ད་ཅ་ལག་ཉོ་ས། ཅ་ལག་ཉོ་ས་ད་དགོན་པ་ཏི་སི་ཡར་འགྲོ་བ་ད་ཉོས་པར་ད་ཤོ་པིང་ད། དེ་རེན་ཊལ་ཧམ་བོག་དེ་ལ་འདི་བྱས་ད་བཙོང་ཡ་དང་གཡར་ཡ། ང་ཚོ་དེ་ལ་མིག་ལྟ་ག་ཚོད་ཞིག་དང་གོང་། ནང་ལོགས་ལ་གྱོན་ནས་འགྲོ་ན་གོང་ཏིས་ཆུང་བ་ཡོད་ས། ཡིད་འདི་ལྟ་མི། ཆུ་ཚོད་1་རིང་མགྱོགས་མགྱོགས་པར་རྒྱག་འགྲོ། མགྱོགས་མགྱོགས་པར་རྒྱབ། ད་འདི་ཌེ་རེ་སི་ངེད་ཀྱི་ཌེ་རེ་སི་དེ་ཐོབ་པའི་ཀ་ལར། ང་རང་སྙིང་རྗེ་ཤོས་འདི་མཐོང་སོང་ད་དམར་པོ་ཅིག་མཐོང་སོང་ད་ར། དམར་པོ་དེ་གྱོན་བ་བསམ་སོང་ད་ཡོད་མ་རེད་ལ་སའི་ཛི་རྒྱག་པར་སོང་། ང་ལ་སའི་ཛི་འདི་ཏག་ཏག་འགྲོ་རེད། ནས་ག་འདྲ་འདུག་ཆེ་ན་སྐྱོ་རོགས་བྱེད། ད་ང་ཚོ་དེ་ནས་དགོན་པ་ཡར་སྒང་འཛེག་འགྲོ་ས་དེ་ནས་ནས་ཟེར། མི་ མི་ཚང་མ་སྙིང་རྗེ་མོ་ཡིན་ཞིག་སྟེ། ལམ་ཁ་ཨེ་འདྲ་ཨུལ་ཊ་འགྲོ་ཞུ་བིའུ་སྙིང་རྗེ་པོ་མཐོང་ཡ་ལ་ཡོད། ད་གང་དང་འགྲོ་ཐང་ཆེ་སྐད། ཅ་པལ་ཡོད། ཧིལ་སི་འགྲོ་ཡ། ཧིལ་སི་གཡར་རེ་འདུག་ཨ་ནི་མགོ་ལ་སྐྲ་གི་བཟོས་འདུག་ཨ་ནི་མགོ་ལ་ཧེ་རིང་འགྲོ་ཡ། བེན་འགྲོ་གཡར་རེ་འདུག་ཉི་གདུགས་གཡར་རེ་འདུག་ད་འདྲ་མི་འདྲ་འདུག་འདི་འདྲ་ངས་ལེན་མེད་ཨ། ད་འདི་ལའིན་ཅིག་དང་དེ་ག་རང་ཡིན་ཟེར། དགོན་པ། དགོན་པ་ལ་ནི་བི་ལེ་ཇི་དགོན་པ་རྐྱང་ལ་ཤོར་གི། ད་པར་རྒྱག་པ་ར་འདི་གཡས་གཡོན་ལ་རྒྱག་འཚང་ཁ་ཡོད་ཚོ་མཐོང་དང་། མཐོང་དེ་སོལ་ཊ་ཝར། སོལ་ཊ་ཝར་ཕར་མཐོང་དེ། སོལ་ཊ་ཝར་རང་དེ། དེ་ནས་ཨེ་འདྲ་ལས། དེ་ནས་ཡར་འགྲོ་ས་འགྲོ་བྱེད་སར་ག་རེ་ན། སོ། ད་དེ་ག་རང་རེད་ཤག་འདི་ལམ་ཁ་ན་རེ་ཅིག་འདུག་འོ་དེ་ག་རང་རེད་ཤག་འདི་ནི་ནས་འགྲོ་ར་པར་འགྲོ་རྒྱལ་ངས་ཤི་སྟེ། དོག་ལོ། ད་འདི་ག་ཅི། ཚ་སོ་པར་རྒྱག་ས་ཡིན། ལམ་ཁ་ད་ད། ཡི་བ་པར་ལམ་ཁ། ཨ་མ། ཡོད་ཚད་པ་ཚོགས་འདུག་ད་ལོ། པི་འོ་འདུག་འདི་མགྱོགས་པོ། ཚད་པ་ཡོད་ཚོགས་འདུག་བས། འདི་ཁོ་ཚོ་ཅི་རེད་བྱ་དེ་པིས་འདི་ཡོ་ཤག་ཤག་འགྲོ་ཅི་ཡོ་པིས་དེ། ཁོ་ཚོ་མཉམ་དུ་ལ་པར་རྒྱག་ཡིན་བྲོས་ཡིན་གི། But ཚང་མ་སུ་སུ་པར་རྒྱག་ཡོད་བི་ཟི། ཡོད་ཚད་པ་ཚོ་ད་དེ་ག་རང་རེད་ཤག་ད་ལོ། འདི་ལའིན་ཅིག་དང་འོ་དེ་ག་རང་ལ་ཧམ་པོ་ཧ་ནོག་ཧ་ནོག་བི་ལེ་ཇི་ལ་དེ་ག་རང་རེད་ཤག་ང་ད་ཡོད་འགྲོ་གོ་རེད་བསམ་མང་པོ་ཡོད་ཡོད་རེད་བསམ་སི་ད་ར། ད་མེན་པར་རྒྱག་ས་དེ་ག་རང་འདི་ཡིན་ཟེར། འདི་ལེན་འདི་ཡིན་ཟེར། འོ་འདི་ལེན། དེ། ཨོ་པ་པ་འགྲོ། ཨ་ཅུ་མ། ཨའི་ཤ། ཨ་ཅུ་མ་ཨ་ཅུ་མ། པོ་པོ་ལ་འགྲོ། ཨ་ཁུ་ལ། དེ་ཨོ་པོ་པོ་ཨོ་པོ་ཨོ་པོ་རྫིག་པོ་ཅིག་འགྲོ། ཨོ་ཧའི་ཤ། སྙིང་རྗེ་ལ་སྙིང་ཡ་དོག་ལོ་དོག་ལོ་ལ་ནི་ལོ། འདི་སི་ཊི་ཀར་ཨེ་འདྲ་ག་རེད། ཀི་ཅན་ཡོད་ར་ལོ་ག་ཨ་འདི་ད་མེ་ད། ནག་ཙམ་ཇོ་ལ་ད་པུ་ར་ཉོས་འདུག་ད། འོ་འདི་པ་ཡི་ཀ་སི་ཊ་མའི་ཛི་བྱས་ཤིག་ཁྱོད་རང་སི་ཊི་ཀར། ང་འདི་ཀི་ཅན་ཆུང་ཆུང་ཅིག་ཉོས། སི་ཊི་ཀར་མདུན་ལ་འོ་འདི་རྒྱན་ད་ར་ད་རྒྱབ་ལོགས་ལ་ངས་འདི་སྡོམ་ག་འདྲ་བཟོས་ད་གོ་ཚེ་འདི་ན་བླུགས་མ་ཤིན་ཚའོ་བཟོས་ད། འདི་ད་པ་གི་འདི་ཚོ་ཀ་སི་ཊ་མའི་ཛི་བྱས་འདུག་ཀི་ཅན་ཀ་སི་ཊ་མའི་ཛི་བྱས་འདུག what not. Yep. Like this? Is it good? How about this? This one is like this. Like this? Yeah. It will come out, no? It's fine. Oh, okay then. Yeah, good. It's nice. Oh, okay. Thank you. 감사합니다. ད་ང་ཚོ་ཡང་ནེག་སི་བྷ་སི་ལ་སྒུག་བསྡད་ཡོད། དེ་ནས་ཧ་ནོག་བི་ལེ་ཇི་དེ་ཡ་ཕི་ལི་མར་ཀེཊ་ལ་འགྲོ་ཡ་ལ་ཡ་དེ་ནས་བྷ་སི་འགྲོ་འདུག་ས་ད་ངས་བྷ་སི་ཆུང་ཆུང་ཅིག་སླེབས་ས་འོང་དེ་འགྲོ་འགྲོ། ད་ལྟ་ང་ཚོ་ཡང་བྷ་སི་ཆུང་བ་ནས་ཡང་ཆེ་ལ་འཛུལ་ཡིན། ཨེ་འདྲ་འགྲོ་བར་ད་དེ་ནས་སི་ཊོབ་དྲུག་འགྲོ་དགོས། དྲུག་འགྲོ་ར་ནི་ཕི་ལི་མར་ཀེཊ་སླེབས་ད། ཨ་མ་ཞུ་འདོད་འདུག་ཨེ་དེ་ལོ་མར་ཤ་དེ་རང་། རྐང་པ་ཐང་ཐང་འོ་དོ་ད་རྐང་པ། རྐང་པ་ནད་པ་འགྲོ་ད་ཀོ་རི་ཡ་སླེབས་མར། ད་ང་ཚོ་ཕའི་ནལ་ལི་སླེབས་སོང་། དོང་མིའོ་ཕི་ལི་མར་ཀེཊ་སླེབས། མར་ཀེཊ་དེ་མིང་ལ་ཡ། ཁ་ལག་ཅིག་ཟ་འོ་དོ་དམ་ཉེ་ལ། ནེ་པ་ལི་ཐ་ལི་ཟ་ཉེ་འགྲོ་སོ་ད་ར་ད་ཚེ་ཨ་ཚེའོ། ད་འདི་ཡོ་འདི་འགྲོ་རེད་ཤི་ད་ང་ཚོའི་སན་ཌེ་མར་ཀེཊ་ཡོ། སན་ཌེ་མར་ཀེཊ་ཊའིབ་འགྲོ་རེད་ལ། ད་འདི་རེད་ཤི་ཕི་ལི་མར་ཀེཊ་ལ་ན་ཡོ། མར་ཀེཊ་ཨེ་འདྲ་འགྲོ་རེད་ཤི་དེ། ཅ་ལག་ཡོ་སེ་ཀེན་ཧེན་འགྲོ་བཙོང་གོ་ད། से ये बता, चला जाए अब छड़ दे सारी नाराज़गी, तू अब आ जा मेरे पास ही, तू अब छड़ दे सारी नाराज़गी, तू अब आ जा मेरे साथ ही, मेरे यारा, तू मेरे यारा, मेरे यारा, तू मेरे यारा। ད་ལབ་ཆུ་ཚོད་རྐུ་མ་ཀུན་དེ་བཙོང་གོ་དེ། Sunday market. Sunday market. དེ། ད་ལབ། གེས་ཁ་ཆུར། དེ། ད་ལབ། དེ་ཧིལ་སི་པུ་ར་སོང་། ཨ་འདྲ་འགྲོ་རེད། མར་ཀེཊ་གང་ཚང་། ཁ་ལག་ཟ་ས་ཚེ་ཚེ་ངེ་ཡོད་ཡ་དཀའ་ལས་ཁག་སི་ཀི། ནེ་པ་ལི་ཐ་ལི་ཚ་ག་འགྲོ་ཡིན་ད་ར་ནེ་པ་ལི་ཐ་ལི། ཉིན་འདུག་ད་ད་ད་བོད་པ་ཟ་ཁང་ཅིག་ལྟ་ག་འགྲོ་དགོས། ཕེབས་ཤོག་ཕེབས་ཤོག་སན་ཌེ་མར་ཀེཊ། ཀོ་རི་ཡ་གི་སན་ཌེ་མར་ཀེཊ། དེ། ཀོ་ཀོ་ནཊ་ཨོའིལ་ཆེན་སི་ད་ཞི་ཅག་ཅིག་གཏོང་དགོས་ར་ད། སྒོར་མོ་5,000་ལ་ན་ཀོ་རྒྱ་གར་ག་ཅིག་སྒོར་མོ་300་300་ཀོ་ཀོ་ནཊ་གཅིག་ལ་སྒོར་མོ་300་ད། ཉང་། འདི་ག་ཅིག་ཀོ་རི་ཡ་སན་ཌེ་མར་ཀེཊ་ཡོད་ཡ། རྒྱ་གར་ལས་བེད་རྫིག་ག་འདུག་སའི་ཀལ་བཙོང་ཡ་དེ་ཀེམ་ར་བཙོང་ཡ་འདུག་འོ་དེ་ད་འདི་ང་ཚོ་སྐུ་འགྲོ་ཞིག་འདུག་སྐུ། འདི་སྐུ་ག་ཡིན་ན་ཞང་ཡ་ཞང་མགྱོགས་ཤོག་སྐུ་མིང་ཧ་གོ་ཡིན་ན་ཀོ་མེན་ནང་ལབ་རོགས་བྱེད་ལོ། འདི་ང་ཚོ་བོད་པ་ག་ཅིག་སྐུ་འགྲོ་ཞིག་བོད་པ་ག་ཅིག་རག་འདི། I see Tibetan food here. འདི་ཡང་བོད་པ་ཟ་ཁང་འགྲོ་ཁྲིམས་རླུང་རྟ་འགྲོ་བཏང་ཆེ། དེ་ལས་བྱས་ད་ཅིག་བོད་པ་ལ་ནི་ཡང་ཊི་བེ་ཊན་ནི་དུས་རང་། ད་གང་ཞིག་དེ་ནི་ཡོད། ལེ་སུ། བོད་པ་རུ་ཡིན་ན་ཡིན་གྱི་ར། ལ་སོགས་འགྲོ་མིན། ཨོ་ཡ་ཀུན་འདུས་པར་འདུག་བོད་པ་ཡིན་ས་ཀུན་འདུས་པར་རུ་ཤར། ཨོ་ནའི་སི། ཀུན་འདུས་པར་འདུག་ཧའི། སྦྱིན་བདག་ཡོད་ཡ་བོད་པ་མར་ཤོག་ངས་བོད་པ་རེད་བསམ་ས། སྦྱིན་བདག་སུ་ལབ་པ། ནེ་པ་ལི་རེད་ལས། བོད་པ་གཉིས་པ་བོད་པ་རེད་ཟེར་ར། ད་ད་ལྟ་བོད་པ་འདི་བཙོང་ཡིན་ཟེར་ར། ནེ་པ་ལི་རེད། ཡག་པོ་འདུག་ནང་ལོགས་ཀུན་འདུས་པར་འགྲོ་ན་ཨ་ནི་བོད་པ་ཌེ་ཀོ་རེ་ཤན་འགྲོ་ཤག་ཤག་ད། ཕྱི་ལོགས། Thank you for being here. बहुत बहुत धन्यवाद।